མ་དེ་བས་ལས་དེ་སྐད་ཆ་མང་པོ། པི་ཙ། ཁྱོད་ལ་ནས་དེ་གྲོགས་ཕུ་སྐད་ལར་ཀ་ཝ་ཡེ་ལ་ར་ཁ་ཅིག་ལམ་སང་ཕྱི་ལོགས་དེ་དེ་ཡང་། ཀྱུ་ལ་སིམ་པ་ཡི་ཀྱུ་ཤ། ང་ཚ་མོ་རེད་ས། ཅི་ལྟ། ཨ་འདི་ལ། ཉི་མ་གསུམ་ཁ་ལག་ཟ་མ་ད། འདི་ལྟར་རེད་སྙིང་རྗེ། 19、21། ཉ་ཨོ་ལོ་ཙ་ཐུ་མ་ཡ། ཉི་མ་གསུམ་ཁ་ལག་ཟ་མ། མ་བཏུང་དེ་ཤ་སྟེ་མ་གཏོང་པ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ཁ་སང་ངེད་ཀྱི་བརྙན་ཐུང་ཅིག་བརྙན་ཐུང་ང་རང་གི་ད་བརྙན་ཐུང་ཅིག་བླུགས་ཡོད་ར། འདི་ལ་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱས་ཤག་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ད་རིང་བརྙན་ཐུང་འདི་ག་རེ་ར་ཅིག་ཡིན་ལབ་ན་ར། ཁ་སང་ང་ཨ་ནི་ཕྲུ་གུ་སྐྱེས་ནས་ICU དང་ཨ་ནི་དེ་ལ་ཉར་རྒྱུ་དང་ཨ་ནི་ང་ཚོ་རུམ་ལ་འགྲོ་རྒྱུ་དང་བྱེད་རྒྱུ་ར་འོ་དེ་སྟོན་གྱི་ཡོད་ར། ད་རིང་བི་ཌི་ཡོ་དེ་དེ་ཡིན་ལབ་ཞུ་ཡ་ཡིན། ཚང་མ་ལ་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད་ལབ་ཞུ་ཡ་ཡིན། བརྙན་ཐུང་ཏིས་ཏིས་ལེན་ཡ་གི་ཐབས་ཤེས་བཏང་ཡོད་ར། ཨ་ནི་འོ་དེ་བརྙན་ཐུང་དེ་ཚོ་བླུགས་བཞག་གི་ཡིན། ད་ཁ་སང་ནས་རྒྱག་རྒྱུ་ར་ཡ། ཨ་ནི་བི་ཌི་ཡོ་དེ་ད་རིང་ང་ཨེ་ཌིཊ་བྱེད་འདུག་གི་ཡོད། ཨ་ནི་བི་ཌི་ཡོ་གི་མཇུག་སྡོམ་དང་ཁ་ལ་བ་རེད། ང་ཚོ་གོ་ཨིན་ཊྲོ་དེ་ང་བཟོ་ཡ་རག་མ་སོང་ར། ཨ་ནི་འོ་དེ་ད་རིང་བཟོ་བ་ལས། འོ་དེ་ཕྱི་ལོགས་སྐུ་དེ་ད། ཆུ་དང་ཞྭ་དེ་གི་དེ། ཆུ་དང་སྒྲོལ་མ་གི་དེ་སྒྲོལ་མ། ང་འདི་དུས་ད་མ་ང་ནི། ཨ་ཡོ་ཡ། འོ་དེ་ཡ་ད། ད་རང་བོད་གནམ་གཤིས་ཕྱི་ལོགས་དེ་ན་ནི་གྲང་མོ་མི་འདུག་ར། ནང་ལོགས་དེ་ན་ནི་ཡ་ཏིས་གནམ་གཤིས་ཏིས་འདུག་ཅ་ལ་ཧ་ལ་ས་ཨ་ལེ་འདོ་གི་ཅེ་ཁི་ཏ་ཚ་བོ་ལ་ཡ། སྨན་ཁང་ཐང་ཅེས། སྨན་ཁང་ལ་ཞེ་མེད་རྒྱ་རིགས་རུས་ཆིས་ཏ་ཡ། ཨ་ནི་དེ་ལས་ཁ་ལག་ཟ་ཁ་ཅིག་ན་ན། བ་འདིར་ཅག་ན་ནམ་རྒྱུན་བ་དེ་བྲུས་ཡ། བ་དེ་ཁ་ལག་ཞིམ་པོ་མི་འདུག་དངོས་གནས་རེད་ཡ། དེ་ལ་ཁ་ལག་ཞིམ་པ་འདུག་ཅག་དེ་ཁ་ལག་ཟ་ལེན་པ། འོ་འདི་གི། ངས་སྟོན་དགོས་ར་ཁ་ལག་ཟ་དུས་ཨ་ཅག་ཨ་ཅག་ནི་ཨིན་ཇི་རེས་ཕྱིན་སྡོད་ཡོད་རེད་ཡ། ང་ཁ་ལག་ཟ་ཨ་ཅོ་ཅོ་ང་ཡིན་ཁ་ལག་ཟ་ལེན་པ། ཨོ་ད་དེ་འདི་ངའི་ཅི་ཀན་རེད། ངའི་ཞི་བདེ་རེད་ཁ་ཟས། ཨ་མ་གི་ཐང་ཆད་ཀྱི་ང་ནི་སྤོ་མ་སྐྱིད་པོ་འདུག་ཡ། སེམས་ཁྲལ་ལ་སེམས་ཁྲལ་ལ་འུ་ཅུ་གསུམ། ཨ་མ་ཡང་ལ་སེམས་ཁྲལ་ཡ་པ་ནི་ང་སེམས་ཁྲལ་ཡོད་བྱུང་སྐད་ད་ཁ་ན་ལྕགས་ཤི་གསུམ་པ་ར་ཡ། ཁྲག་གོ་རེ་འདུག་ལེ་ད་ཡ། ངེད་ལས་མོ་ཧུ་ར་འདུག་གི་ད་འདོད། སྤུ་སྐྱེ་ག་འགྲོ་ཡ་ལ་ར་པུ་ར་མིག་པུ་ད་ཞག་ཚེ་ད་ཚང་མ་བྱུས་ཤོ་ཡ། ང་ད་བོ་བ་ཚུར་དེ་རེ་ཡོད་ཚོ། ངོ་ད་ངེད་ལས་གཙང་ད་འདོད་ཧུ་ར་གྲུང་བ་འདུག་ད་འདོད་ཡ། ད་ཁོ་ལས་སྐོ་མེ། ངེད་ལས་བེད་གྲུང་བ་འདུག་ཡ། བ་པ་རེ་ང་ནི་ཨ་མ་སེམས་ཁྲལ་སེམས་ཁྲལ་ལ་ག་རེ་ར་ཞིག་ལ་ཡོད་ན་ག་རེ་ར་བྱུང་གི་ཡོད་ན་བསམ་ངེད་ག་ལ་འགྲོ་འགྲོ་ཡོད་རྔམ་ཆ་སྐྱིད་དོ་ཡ། ཁྲག་མི་འདུག་ཁྲག་ཨེ་རེན་ཇི་ནི་བཞག་ལ་ས་ག་ལ་ན་གཤག་བཅོས་གསུམ་པ་རེད། ཁྲག་མང་པོ་ཐོན་གི་རེད་འགྲོ་ལོ་ར་ཨ་མོ་གི་ང་ཏོ་ཧང་རྔམ་ཆ་སྐྱེ་ཞུ་ཡ་ཡང་། སྟབས་ཡང་ཡག་པོ་བྱུང་ཟེར་ར་ས་སུ་གུ། སྐྱོན་བར་ཆད་བྱུང་མ་སོང་། ཁོ་ར་དེའོ། སྐྱོན་བར་ཆད་བྱུང་མ་སོང་ཡ། དཀོན་མཆོག་བཀའ་དྲིན་ལ་རེད་ད་ང་ཚོ་བོད་པ་དེ་ཚོ། ཨ་ཡེ་དེ་ཁ་ནང་ལ་མཆོད་པ་ཞིག་ཕུལ་མ་རེད། མ་ཡིན་ཁ་ལ་གི་ཅ་ལ་ཁ་ལ་དེ་ཞིམ་པོ་དེ། प्याज नहीं, प्याज। प्याज, प्याज। प्याज हो। दे दिया। देव नहीं। ཟའོ་མ་རེད། ཏོག་ནི་ཤི་རུ་ཤི། ང་ཚ་མོ་རེད་ས། ཆུ་ཚོད་4་པ་ལངས་སོང་ཚོ། སོ་དང་སོ་བཀྲུས་ཞུ་ས། སོ་བཀྲུས་ཚེ་སོ་དང་སོ་བཀྲུས་ཡོད། སོ་བཀྲུས་ཞུ་སེ། པོ་གདོང་པ་བཀྲུས་ར་པེད་པུ་ར་བརྗེ་པོ་རྒྱག་ས་ར། ད་ལངས་ནས་དེ་ལ་སྤུ་གུ་ལི་རེད་དེ་ཟེར་ན་མ་མ་སྤྲད་ལ་སོ་ལེ་མོ། ད་ང་སེ་མོ་དེ་སེ། ཁོ་ལོ་མ་སྤྲད། དེ། ང་འདྲི་རོ་ཞོར་ད་ཡོ་ང་ཨ་ད་སྤུ་གུ་ལས་ལ་ཨ་ནེ་འདྲེ་བཞིན་དེ། པར་ད་རྒྱ་ཞོར་ཡ། ཚང་མ་དེ་ICU་རེད། ང་ཚང་མ་ད་གཉིས་ཚོ་རྒྱ་དེ་ཤི། ཆུ་ཚོད་5་པའི་ལངས་ཟེར་ཡ། དང་པོ་དགོང་དག་ཆུ་ཚོད་12་དང་ཕྱེད་ཀ་ལ་ཉལ་ཡིན་ད། དགོང་དག་ལ་ཞོགས་ཀས་ལ་བ་ད་ཆུ་ཚོད་12་དང་ཕྱེད་ཀ་ལ་ཉལ་ཡིན་ར། ཁབ་རྒྱག་ས་གཉིས་ཁབ། ཡ་ད་ཞི་དེ་ཞོགས་ཀས་ཆུ་ཚོད་4་པ་དེ་བ་ལངས་ཀྱི་འདུག་ཨ་མ་ཞེ་གཉིས་འདྲ་སྐྱིད་པོ་བ་ཉི་མ་ཉིན་གང་གཉིད་ཁྲོམ་པ་དང་པོ། मेडिसिन्स वो सब में ना आपका नीचे पीला यूज़ नहीं करना है, नहीं तो मेरे को नहीं। बैठो, बेड उठेगा, बेड उठेगा। तो रुकिए, रुको, थोड़ा रुको। बेबी आने से पहले करना है ना। चलो, टर्न हो जाओ, धीरे धीरे। वीडियो कर रहे हो। धीरे धीरे कमर थोड़ा ले जाओ। हुआ? बेबी आने से फीड करना है और पीने के टाइम में बेड उठा के रखना, बाकी टाइम सो जाओ थोड़ा, हाँ, नहीं तो हेडेक होगा। कोई जरूरत हो तो स्टाफ को बुलाना, नहीं तो मिडिल वाला प्रेस करना, सेंसर। अच्छा, हाँ। མ་དེ་གི་ལས་དུ་སྐད་ཆ་མང་པོ་བཤད་ར་མ་མ་ནས། ཟླ་བ། ཨ་བུ་སྐྱེ་ར་ག་ག་ཞིག་ལས། བུ། རི་མོ་ཤོར་ར་ནས་དེ་གྲོ་བུ་སྐྱེ་ལར་ཀ་བ་ཡ་ལ་ར་ཁ་ཞིག་ལམ་སང་ཕྱི་ལོགས་དེ་དེ་ཡང་། སྐྱེ་བ་སེམས་པ་ཡི་སྐྱེ་ཞིག་ཨ་ན་ཆི་ཡིན་ན་ཁོ་སྤུན་ཀྱག་ན་སི་ཡིན་ན་ཁྱོ་ག་ཉོབ་བཞག་ས་བུ་མོ་རེད་བསམ་ན་འགྲིག་བུ་མོ་རེད་བསམ་ན་འགྲིག་ན་སི་དེ་ང་ལ་འོན་ལ་སི། ཨ་ཉེ་རེད་ཡིན་ཅེ། བུ་ཐང་པོ་འདུག་གོ། ཐང་ང་ལ་མེད་ལ་སི། ད་ཅི་ལ་བུ་གསུམ་ང་ལ་བུ་མོ་གསུམ་ས། འདི་ཅི་གོ་ལ་སི། ཅི་ང་ལ་སི། ང་ལ་ཧོ་ལི་གཅིག་ཉོན་གྱི་ཞོ་ལོ། ད་ད་རིང་ང་རྗེས་ཉི་མ་གསུམ་པ་རེད་གཤག་བཅོས་བཏང་ནས་ར། ཉི་མ་གསུམ་པ་ཡིན་དུས་སྐབས་སུ་ད་ད་རིང་ང་ཚོ་ཞོགས་ཀས་ད་ཌོག་ཊར་སླེབས་ས། ཨ་ནི་ཌོག་ཊར་གྱིས་ཏིས་མར་བབས། ཨ་ནི་ཡར་མར་ཝོག་བྱེད་ཡ་ལབ་ས་ར། ཨ་ནི་ཞོགས་ཀས་ཡར་མར་ཝོག་འགྲོ་དུས་ར། ཨ་ནི་ཏིས་ག་པེ་དཀའ་ལས་ཁག་པོ་འདུག་སྤུ་གུ་སྲིང་པ། ཉི་མ་དང་པོ་གཉིས་པ་ལ་ཏིས་ལས་སླ་པོ་ཡོད། ད་ད་ལན་གསུམ་པ་དེ་ལ་དཀའ་ལས་དཔེ་ཁག་པོ་འདུག་ཡ། ཡིན་ནའི་སོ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 ་ཏིས་ད་སྡུག་རུས་རྒྱག་ར། སྡུག་རུས་རྒྱག་དེ་སུ་ཡོད་རྒྱག་འདུག་ར། ཨ་ནི་ཉི་མ་གསུམ་པ་ཡོད་དུས་སུ་ང་རང་ང་ཏིས་ ཡར་མར་འགྲོ་དུས་ད་ཏིས་རྗེས་ལ་ང་ངས་ཅིག་ག་རེ། སི་ཊེབ་ལར་ཡོད་ར། སི་ཊེབ་ལར་དེ་ཕི་ག་ཅིག་ཡོད་ནར་སི་ལ་ད་ལྟ། དེ་དུས་སྟོན་གོ། པི་ཛ། པི་ཛ་ལམ་སང་པི་ཛ། ཚང་མ་ས། བཞི་པུ་ར་པི་ཛ། ག་རེ་གཉིས་པ། ད་ལྔ་པ་ཚ་ཚ་ཚ། ཨོ་ཀེ། ད་ཚ། པེན་བ། ནེ་ཏོ། ལེ་རེད་དེ་ཤ་ཁྱིན་ཤ་ཁྱིན་ལེ་རིན་ཅི་ཡོད་ཡ། ཤ་སུབ་ཁྱིན་ལེ་རེད་དེ་ནང་ལ་ཇ་དམ་ནང་ཡོད་ཡ། སྙིང་རྗེ་ནང་ནས་མོ་སྙིང་སང་ཅིག་ད་ཨ་འདི་དོ། ཉི་མ་གསུམ་ཁ་ལག་ཟ་མ་ད། འདི་ལྟར་རེད་སྙིང་རྗེ། 19 21། ཉ་ཨོ་ལོ་ཙ་ཐུ་མ་ཡ། ཉི་མ་གསུམ་ཁ་ལག་ཟ་མ། མ་བཏུང་དེ་ཤ་སྟོན་ཡ་མ་གདོང་པ་ཨ་འདི། གདོང་པ་སི་ཊི་ཀར་ག་རེ། སི་ཊི་ཀར་ག་རེ་རེད་དེ་སེམས་ཁྲལ་མ་བྱེད་ད། གདོང་པ་སར་པ་རའི་སི་བྱུང་སོང་། སྙིང་སང་ཅིག་ཟོས་ཞིམ་པོ་འདུག་ག་ད་སྤུ་གུ་སྐྱེས་ས་ར་ཚོ་ཧ་འདི་ལི་ད། ད་གྲོད་ཁོག་སྟོང་པ་སྟོང་པ། ད་གི་སྤུ་གུ་ལོ་ག་ཚར་ཡོང་། ཨོ་ཏོ་ཀྲུག་ཀྲུག་བཏང་ད་ཧ་རེ། ད་མོ་བེད་རེ་སི་ཊི་དེ་ད་ཕུལ་ག་ར་ཟླ་བ་དྲུག་ཀལ་ཤི་ཡམ་ཨའི་རོན་ས་འདེར། ཟླ་བ་དྲུག་རེད་ཁྱོད་ད་ལྟ་སྤུ་གུ་གསུམ་པ་ར་ནི་གེམ་ཞེ་དྲག་ཡོད་མ་ར་ནང་ལ་བེད་རེ་སི་ཊི་ཟླ་བ་དྲུག་བེད་རེ་སི་ཊི་ན་ཧ་པིན་ཟུ་ཀྲུ་ཡེར་ད། གེམ་ཞེ་མ་ཞེ་བེད་སྙིང་རྗེ་ནང་བོར་གི། ངས་ཁྱོད་བེ་བི་ཀམ་བལ་ཁྱེར་ཡོད་མ་ཡོད་དེ་ཁྱེར་ཐེངས་པ། ཀམ་བལ་གསུམ་ཁྱེར་ཨོ་ལོ། ཡ་ཁྱེར་ལ་འགྲོ་གོ་ནི། འོ་ད་དུ་གར་ཁྱ་ན་འདི་སྐྱོད་ལོ་བག་པ་ང་ལ། སུབ་ཡག་པོ་བཟོས་འདུག་ད་ཡ་འགྲོ་ག་ཡིན། ཡག་པོ་བཟོས་ཤག་དེ་ཚོ་ཡིན་ས། འོ་དེ་པུ་ར་ངས་འགྲེལ་བཤད་རྒྱག་གི་ར། ང་དུད་འགྲོ་གསོད་མོ་ང་དེ་ཚོའི་བར། ང་ལ་ཊེན་ཤན་ག་ཚོད་ཡོད། ཞིམ་པོ་དེ། དེ་སུ་ད། ཆུ་ཚང་མ་ཡིན་ཕོ་བོ་ཤ་སེན་སི་ཊིབ་ར་བའི་ཚང་མ་བཟོས་བྲིས། རེད་ཆུ་ག་ར་དེ་རེད་མང་དྲགས་ཆུ་དེ་ཚོ་ཤོད་ད། ཨ་རེ་དེ་ཚེ་ང་ར་བཏུང་ཡ་ཁྱེད་རང་མ་ཞིག་མ་ཞིག་དེ་ངའི་མོག་ན་ལས་ཆུ་ཐུ། ཨ་ཅེ་ཁྱོད་སུབ་ནས་ཆུ་བླུགས་ཡིན་ལ་ངས་ཆུ་ཚོ་ཤ་པུ་ར་ཞག་ཚི་རུ་ཤ་ཞིག་ཡ། ཆུ་དེ་བཅུག་དུས་ཀ་བཏུང་ཡ། ཡང་ནི་དེ་བྱ་ཡོད། བྱ་ལམ་ལ་ནི་ཚང་མ་ཡིན་ན་ག་རེ་རང་ཞིག་གོ་ཤེས་ཡ། ད་ལྟ་རེད་ན་འགྲིག་ད་ཡ་ཨ་ནི་ཀྲན་པོ་ཟེར་རྒྱུ་ད། ཆུ་ཚོད་12་ཟིན་ནི། དེ་ང་ཤ་ཁོ་ཚོ་ཉི་མ་གསུམ་ལ་རོགས་དང་། ཁོ་ཚོས། རེད། དུས་ཚོད་གང་ལ་མ་འགྲོ་ན་ཡ་ཏིང་ནུ། ཁོ་ཏིས་མེད། ལག་པ་ཏིས་མ་ལས་སང་ཏིས་ཡིན། སུབ་དང་རྩམ་པ། འདི་འཐུང་ཡ་ད། ད་གཟུགས་པོ་བཀྲུས་ཡིན་པ་ང་རང་ད་རེས། གཟུགས་པོ་བཀྲུས་ཡ་དེ་སྒོ་ང་ཚ་བོ་ཚོ་ཟ་དེ་ཡོད། སྒོ་ང་ཡོད་ཚ་བོ་ཚོ་ཞིག་ད་རེས་ཟ་བ། མ་ལ་སྒོ་ང་ཟ་ན་ཡང་མ་ལམ་སང་སུ་ཡོད་ལོས་དོ། དེ་ནི་སྒོ་ང་། སྒོ་ང་དེ་དོ་ངས་ཅི། འདི་ཡང་འགྲོ་བ་ཁོང་ཚོ་ཁ་ལ། ཡང་འགྲོ་བ་ད་ད། སྒོ་ང་ལ་ཡ་ཚ་ཏིས་ཅིག་བླུགས་ཚ་མ་བླུགས་ན་ཞིམ་མོ་མི་འདུག་ཡ། ད་རིང་ཉི་མ་བཞི་པར་ད་གཤག་བཅོས་ཉི་མ་མ་བརྩིས་ནས། གཟུགས་པོ་དཔེ་སྐྱིད་པོ་ད་རིང་ད། དེ་ཤུ་ཤུ་ཞོག་རོ་ཇ་དམ་ལ་ཆུ་དེ། ཆུ་ནང་ལ་ཆུ་དེ། ནང་ལ་ཆུ་དེ། ང་གྲོགས་སྟོན་ཡིན་ཟེར་ནས་གྲོགས་དང་གི། ཧ་ལོ་ཞིམ་དུ་ཨ་ད་ཏུས་ད། ཡིན་རྗེས་ང་ཡར་ལངས་འདུག་ཟེར་བ་མིག་གདངས་འདུག་ད། མིག་བཙུམ་ཤག་མིག་ཡུལ་ཡག་དྲ་ཞིག་རེད། ཨ་མ་དེ་གི་ནས་དུ་སྐད་ཆ་མང་པོ་བཤད་ཨ་མ་མ་ནས་དུ། ཟླ་བ། ཨ་བུ་སྐྱེ་ར་ག་ག་ཞིག་བུ། དེ་མོ་ཤོར་ར་ནས་དེ་གྲོ་བུ་སྐྱེ་ལར་ཀ་ཝ་ཡ་ལ་ར་ཁ་ཅིག་ལམ་སང་ཕྱི་ལོགས་དེ་དེ་ཡང་། སྐྱེ་བོ་སེམས་པ་ཡི་སྐྱེ་ཞིག་ཨ་ན་ཆི་ཡིན་ན་ཁོ་སྤུན་ཀྱག་ན་སི་ཡིན་ན་ཁྱོ་ག་ཉོབ་བཞག་ས་བུ་མོ་རེད་བསམ་ན་འགྲིག་བུ་མོ་རེད་བསམ་ན། ན་སི་ང་ལ་འོན་ལ་སི། ཨ་ཉེ་བའི་རྗེ། བུ་ཐང་པོ་འདུག་གོ། ང་ཚོ་མ་ལ། ད་ ད་ཅི་ལ་བུ་གསུམ་ང་ལ་བུ་མོ་གསུམ་ཟེར། འདི་ཅི་འོ་ལ། ཅི་ཧ་ལམ་སོང་། ང་ལ་ཧོ་ལི་གཅིག་ཉོ་རྒྱུ་ཞོག་ལོ། རེད་ཆུ་ག་ར་དེ་རེད་མང་དྲགས་ཆུ་དེ་ཚོ་ཤོད་ལ་ད། ཨ་རེ་དེ་ཚེ་ང་ར་བཏུང་ཡ་ཁྱེད་རང་མ་ཞིག་མ་ཞིག་དེ་ངའི་མོག་ལ་ལས་ཆུ། ཨ་ཅེ་ཁྱོད་སུབ་ནས་ཆུ་བླུགས་ཡིན་ལ་ངས་ཆུ་ཚོ་ཤག་པུ་ར་ཞག་རྩི་རུ་ཆ་ཞིག་ཡ། ཆུ་ཚོད་11་ལ་བཏུང་ཡ། ཨ་ངས་དེ་བྱ་ཡོད། བྱ་ལམ་ལ་ཡི་ཚང་མ་ཡིན་ན་ང་ངས་རང་ཞིག་གོ་ཤེས་ཡ། སྤུ་གུ་ད་ལྟ་སྤྲད་ན་འགྲིག་ག་ཡ། ཨ་ནི་སྤྲད་པ་ཟེར་རྒྱུ་དང་། ཆུ་ཚོད་12་ཟིན་ནི། དེ་ང་ཤག་ཁོ་ཚོ་ཉི་མ་གསུམ་ལ་བ་དང་། ཁོ་ཚོས། རེད། དུས་ཚོད་གང་ལ་མ་འགྲོ་ན་ཡ་ཏིང་མི་འདུག་ཁོ་ཏིས་མེད། ལག་པ་ཏིས་མ་འདྲ་སང་ཏིས་སོང་། ཡང་བརྙན་ཐུང་ད་རིང་བརྙན་ཐུང་འདི་ད་རང་ལ་མཚམས་བཞག་ཡིན། ཚང་མ་ལ་ཐུགས་རྗེ་གནང་རྒྱབ་སྐྱོར་བྱེད་པ་དེ་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་།